ནང་མ་ལྷན་རྒྱས་ཁམས་བཟང་། ཨ་རིང་ཁ་སང་བཞིན་སོང་ན་ཨ་ཁུ་རྒྱལ་ཁབ་ཀྱི་ནང་གུ་ཡི་ས་ཆ་ག་ས་མ་ལ་ཡི་དྲ་ཁ། མི་ཡི་དྲ་འོ་དུ་རིང་རྩ་ཏི་ཉི་གུའི་མི་ཡི་ཨ་ཅེ། ནད་གུ་ཉི་འོ་གུ་ཟི་ཞུ་མི་ཡི་གཡོ་བ་ནད་ཀྱི་བཀའ་འགུག་ཡི་ས་ཡི་སྨན་ཁབ་ཀྱི་རྒྱབ་པོ་ཉི་ཐུག་ཏུ་རྒྱབ་ཏུ་དགོངས་རེད། ཨ་ཁུ་རང་རྒྱུད་ལུང་པ་ཡི་མི་དྲི་བཞིན་ནི་དེ་ལ་རིམ་པ་རིམ་པ་ཞིག་འོང་ཐུ་རིང་ཨ་ཅེ་སྨན་ཁབ་ཀྱི་རྒྱབ་ས་འོང་ནོ་རེད། བཞིན་ནི་དེ་ལ་སྨན་ཁབ་རྒྱབ་ས་འོང་རིང་གཟབ་གཟབ་ཡི་གུ་མི་ཡི་ལས་ཁ་དོན་དག་འགའ་རེ་ཅིག་ཞུས་རེད། ཆི་རེད་སི་སོང་ན། དང་པོ་ཁབ་རྒྱག་འདྲི་ཅི་རིང་སྔ་ཉིན་དེ་ཉིན་ཆང་རག་མ་རྩ་ཡི་ཐོང་ཉི་ག་རེད་ཆང་རག་ཁ་འཛིན་དགོས་རེད། ཡིན་འོ་རེ་ཁབ་རྒྱག་ཅི་རིང་ཉལ་སོང་ནང་གོ་བཞིན་སོང་ནི་དེ་སྨན་འདྲ་མ་འདྲ་སྣ་མི་སྣ་ཚོགས་ཟ་ཉི་ག་རེད། འོ་རེ་ཨ་ཅེ་ནད་གོ་ཕ་ཀ་ས་ཁབ་ཀྱི་ལས་ཉི་རི་རི་འོ་དེ་ཐོང་ཉི་ཉི་རྒྱག་དགོས་རེད། ཐོང་དང་པོ་གྱི་རྒྱག་ཐུ་རིང་འོ་རེ་ཕེ་ཙི་ཐུ་རིང་ཉ་28་རྒྱག་ཤུག་པ་རིང་འོ་རེ་ཁབ་གཉིས་པ་གྱི་རྒྱག་དགོས་རེད། ཁབ་རྒྱག་ཐུ་རིང་བཞིན་སོང་ནི་དེ་ཆུ་ཚོད་72་ནང་གོ་ལས་ལུས་པོ་ཁྲི་ཉི་ག་རེད། གཟའ་འཁོར་གཅིག་ཨ་ཀུའི་ཉ་7་ནང་གོ་ལས་ཆང་རག་ཁ་འཛིན་དགོས་རེད། ཁ་ཧྥེ་འཐུང་ཉི་ག་རེད། ཇ་ཀེ་འོང་འཐུང་ཉི་ག་རེད། ཁ་ཚི་ཡི་རི་ཨ་ཀུ་སྦ་གུ་འདྲ་ཤི་ཁ་ཡི་ཟ་ཟི་འཐུང་ཟི་ཀུང་ཇི་འོ་ལོ་ཏྲི་ཁ་ཚུགས་དགོས་རེད། བཞིན་ནི་དེ་ལ་ཆུ་བ་གོ་ཅ་འཐུང་ཆུ་རེད། ཆུ་བ་འཐུང་སོང་ནི་ཕན་རེད། 在进行新冠疫苗注射接种点，有九个点有的。那么这俺家升平社区服务中心的其中一个点的，马上，开从昨天就是26号为止的，俺家社区服务中心的接种也全部了，8131人剂的人次的。 因为会也准备了，说嘛的了，不良反应是那了，你的嘛那什么，你的嘛了，你多的，来不啦就是反应来有没有的，每个人都反应也是的，对，接种一次了，就是低烧就发，这对小姐姐，因为靠脚啥可能拉进来，也绿不说你们觉得，也卡刚，瓜子，光把子，垃圾说你们这，那你这么垃圾也是的，也过去是个人，靠脚的了，拉不拉你这么，拉不拉你西么的有的，也或者正常个就是啊，或者疫苗个正常个反应的。疫苗始终是生物制剂的，对了的，始终是垃圾，你不能像吸收过程，把那可能垃圾你的子的，啊对，因为国有呗，生多你个的，国有呗，其实个当心也，啊那什么也你个的，啊或者拉着这了，其中这了靠叫疫苗就还没是，就是那个，那的。都是或者不能吸收过程过，可能的垃圾你的子的，或者正常个疫苗个正常反应的。 抖音。